ཁེ། ད་ཨེམ་ཆི་ལ་འགྲོ་བསྡད་ཡོད། དེ་ཟླ་བ་ལྷ་མོ་གི་ཨོ་ཕིས་སྒོ་ཕྱེ་གི་རེད་འདུག་ད། ཨོ་ཕིས་འདི་འདི་ད། ད་ང་ཚོ་ཞོགས་ཇ་ཟ་ག་འགྲོ་བསྡད་ཡོད། ཞོགས་ཀའི་ཨེམ་ཆི། ཆུ་ཚོད་8་པ། ཇ་བཏུང་པས། ཤོག་ཇ་བཏུང་བ་ནི། འདི་ཡོད་པ་ཆུ་ལམ་ཁ་བཙོང་ཡ་མི་འདུག་ཇ་བཏུང་ལ་ཟ་ཁོ། འདི་ཡོད་འདི། ཨེ་ཀྱང་ཉོ་ཧྲ་ཉིན་རེ་གྲོགས་ཨ་མ། ཨོ་ད་ཉིན་རེ་ཁོ་ཞོགས་ཇ་ཟ་ཡི་ལ་ཟ་ཉིན་རེ། ཉོ་ཉོ་པ། ཨོ་ཁེ། ད་དེ་སུ་ལས་ཤ་ལ་ཡིན་ཆེ། ལེག་མེན་སི་ཊར་རེད་ལེ། རོ། ད་དེ་ལེག་མེན་ང་ཚོ་ཞོགས་ཇ་ང་ཡིན་པ་དེ་ཧི་མ་ལ་ཡན་ལ་བསྡད་ཡོད་རོ། ལེག་མེན་ཅི་ལ་ཡོད་ད། འདི་རེད་ད། ད་འདི་གནམ་གཤིས་དཔེ་སྐྱིད་པོ་ད་ལྟ་ཡ། རོ། ཁ་ཚ་ཁོ་རང་ད་ལྟ་དེ་འགྲོ་ས་ཟེར་ག་རེ་ཀི་རེ་ཊར། ཡག་པོ་ཤེས་ཟེར། འདི་རེད་ལེ། ད་འདི་སྡོང་པོ་འདི་ཁ་ཚ་ང་ཚོ་དེ་ལ་ཐུག་རེད་ད། ཨ་རེ། ཨ་རི་ལ། ཨ་རི་ལ་ང་ཚོ་ཟླ་བ་གཅིག་དང་ཕྱེད་ཀ་མཉམ་དུ་བསྡད་རོ། ད་ང་ཚོ་དེ་ལ་སླེབས་རེད། ད་དེ་ད་ལྟ་ལེག་མེན་ང་གཉིས་སྐད་ཆ་འདྲ་བཤད་བསྡད་རོ། ད་ཁོ་རང་ཡང་ད་ག་ལེ་ག་ལེ། ད་བི་ཌིའོ་ད་དེ་འདྲ་བཟོ་ཡ་ལ་ཟེར་རོ། ད་ངའི་བི་ཌིའོ་ནང་ལ་ས་ན་གི་བཟོ་ཡ་རེད་ད་ཅན་ག་ལེ་ག་ལེ། ཁོ་རང་ག་ལེ་ག་ལེ་ཅེ་ནལ་ཅིག་སླེབས་ཀྱི་རེད། ང་ཚོ་རྣམ་པ་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཅེ་ནལ་གཅིག་པོ་མ་རེད་ད། ད་འདི་སྒང་ལ་འཆར་གཞི་གཞན་པ་ཅིག་ཡོད་རེད། དམིགས་བསལ་གྱི་ང་རང་ཚོ་ད་ལྟ་ཚོང་ནང་ལོགས་ལ་དཔེ་འབྲེལ་བ་ཆེན་པོ་རོ། ད་འདི་ག་ལེ་ག་ལེ་སླེབས་ཀྱི་རེད། ད་ལྟ་ཚང་མ་ལབ་ཡ་མེད་རོ། རྗེས་ནས་རྣམ་པ་ཚོ་ཧ་གོ་གི་རེད་རོ། ཨ་ནི་ད་འདི་གི་ངེད་ཀྱི་ང་ཚོ་དམིགས་བསལ་གྱི་ད་ལྟ་བཙན་བྱོལ་ནང་ལ་ཚོང་རྒྱག་མཁན་མང་པོ་དཔེ་ཡོད་རེད་རོ། ཚོང་རྒྱག་མཁན་དཔེར་ན་ཆ་བཞག་ན་ཅ་ལག་ཅིག་ཡོད་པ་ཡིན་ན་ཅ་ལག་འདི་མར་ཁེ་ཊིང་ག་འདྲས་བྱེད་དགོས་རེད། ཆ་ཚང་ཅིག་འདི་སྒང་ལ་ཁོ་རང་གིས་ད་ལྟ་ལས་ཀ་བྱེད་དང་བྱེད་བཞིན་པ་རེད་རོ། ཨ་ནི་མགྱོགས་པོ་སླེབས་ཀྱི་རེད་རོ། ཨ་ནི་འོ་འདི་སྒང་ལ་ཁྱོད་གཅིག་ལབ་ཡ། རེད། ད་ལྟ་ང་རང་ད་མར་ཁེ་ཊིང་བྱེད། ཨེ་ཌ་ཝར་ཊའི་ཛིང་བྱེད་ལོ་བཞི་དང་ཕྱེད་ཀ་འགྲོ་ཡོད། ད་ལྟ་ང་རང་གི་ང་ཚོ་གི་པྲོ་ཇེཀ་ཟླ་བ་རེ་རེ་ང་ཚོ་སྒོར་51་ཁྱབ་བསྒྲགས་གཅིག་པུ་བཏང་དགོས་ད། ད་དོན་དག་གི་ཚོང་ངའི་ཀླ་ཡེན་ཊི་ཡོད་མཁན་ཚང་མ་བ་ལ་ཡོད་མཁན་ཚང་མ་རྒྱ་གར་མི་འདུག་ད། ད་ག་ལེ་ག་ལེ་བོད་པ་སྤྱི་ཚོགས་ནང་ལ་འཛུལ་ཡས་ཐབས་ཤེས་བྱེད་ཡོད་ད། ད་འོ་འདི་གི་དམིགས་ཡུལ་རེད། ད་ད་ཡོད་ད་འགྲོ་བཞིན་པ་རེད་ད། ད་ཕལ་ཆེར་ཟླ་བ་གཉིས་གསུམ་ཞིག་ལ་རོ། འདི་མགྱོགས་པོ་མགྱོགས་པོ་ཧ་གོ་གི་རེད་ད། སོ་རྣམ་པ་ཚོ་ཅ་ལག་ག་རེ་ཡོད་ནའི་རེད་ད། ཚོང་གི་ཅ་ལག་རོ། ཨ་ནི་ཅིག་ད་ཕྱུ་པ་ཡིན་ནའི་རེད། ཟ་ཁང་ཡིན་ནའི་རེད་རོ། ཨ་ནི་ཐ་ན་ཅ་ལག་ཆུང་ཆུང་ཙག་སྒྲ་གཅིག་ཡོད་ན་ཡང་འདི་ལ་ཡོ། ཨ་ནི་མར་ཁེ་ཊི་ག་འདྲས་བྱེད་དགོས་ཡོད་མེད། ད་ཁོ་རང་འདྲ་ཆ་བཞག་ན་ད་ལྟའི་ཆ་ལ་ཨེ་མ་ཛོན་ནང་ལོགས་ལས་ཀ་བྱེད་དགོས་རོ། མང་ཆེ་ཨེ་མ་ཛོན་ནང་ལོགས་ལ་ཨི་ཀོ་མར་སི་ལས་ཀ་བྱེད་དགོས་རེད་རོ། སོ་དངོས་གནས་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ལྟའི་ཚོང་ཚང་མ་ང་ཚོ་ད་ལྟ་ཆ་ལ་མང་ཆེ་བ་ཅིག་ཨིན་སི་ཊ་གྷ་རམ་བྱས་ཝ་ཊི་སི་ཨེབ་འདི་འདྲའི་འབྲེལ་བ་ཆོད་ད། ད་ཏིས་ཅིག་ཡང་ལེ་ཝལ་ཡར་འགྲོ་ནི་རོ། འོ་འདི་ཚོང་རྒྱག་ཡ་ཡོད་རེད་ད་རོ། སོ་འདི་ག་ལ་ད་ལྟ་ལེགས་སྨན་གྱིས་མགྱོགས་པོ། རྣམ་པ་ཚོ་ལ་མགྱོགས་པོ་ད་ཧ་གོ་གི་རེད་རོ། སོ་རྣམ་པ་སི་ཊེ་ཊིའུན་ལ་ཡིན་རོ། འདི་ག་ལ་ཁོ་རང་མཆོག་ཏུ་གྱུར་པ་རེད་རོ། པྲོ་ཕེ་སར་ལབ་ནས་འགྲིག་གོ་རེད་ད། ད་ངས་གར་མཐོང་གི་ལབ་ན། བོད་པ་ཅ་ལག་དེ། ང་ཚོ་བོད་པ་ཅ་ལག་ཚོང་རྒྱག་དཔེ་ཡག་པོ་རེད། ཡིན་ནའི་བོད་པ་ཅ་ལག་དེ་པར་རང་བཙོང་ཡ་དམིགས་ཡུལ་ཞིག་ལ་འོ་ནི་དམིགས་ཡུལ་ཞིག་ལ་བོད་པ་ཅ་ལག་དེ་ཕྱི་ལོགས་ལུང་པ་ལ་བཙོང་ཡ་བྱེད། ཕྱི་ལོགས་རྒྱ་གར་ང་ཚོ་རྒྱ་གར་དུ་ཡོད་ན་རྒྱ་གར་ལ་བཙོང་ཡ་བྱེད། དེ་ནས་དམིགས་ཡུལ་ཡང་ཁྱིམ་ཡོད་ན་ཡག་པོ་འདུག་བསམ་གྱི་འདུག་ར། རེད། བོད་པ་ང་ཚོ་ཀོ་མུ་ནི་ཊི་ཆུང་ཆུང་ལ་ཡང་ཚོང་ག་ཚོད་སྐྱེལ་བསྡད་ཡོད་ར། བོད་པ་ཅ་ལག་དེ་བཙོང་བ་ཡག་པོ་རེད་ཟེར་ནས་བོད་པ་ཅ་ལག་དེ་ཕྱི་ལོགས་ལ་བཙོང་ཡ་དེ་འོ་དེ་དམིགས་ཡུལ་རུ་ཞིག་ཁྱིམ་ད་ངེད་ཀྱི་མར་ཁེ་ཊིང་ཡག་པོ་བྱེད་རེད། ད་འོ་འདི་རེད། རྣམ་པ་ཚོ་ད་ག་ལེ་ག་ལེ་ད་ལྟ་ཚང་མ་ལབ་ན་ཡང་བྲོ་བ་མི་འདུག་ག་ལེ་ག་ལེ་ཨ་ནི་ཧ་གོ་རེད་རོ། ཁོ་ང་ཚོ་ད་ལྟ་ལྡི་ལི་ཧི་མ་ལ་ཡན་ཇ་བ་ལ་འདུག་བྱས་ནས་ཁ་ལག་ཟ་དེ་རོ། འདི་དེབ་འདི་སྔོན་བྱ་དུས་ཁྱོད་ཚོ་ཁྱོད་རེད། ག་རེད་དེབ་འདི། Zero to One། ཝའོ། Zero to One རེད་ད་འདི། International best seller རེད་དོ། སི་ཊར་ཊབ་གང་རེད། ཨོ། ད་སི་ཊར་ཊབ་ཡིན་ན་དེ། འདི་ཡང་ཏིས་ཀློག་ན་ཕན་ཐོགས་ཡོད་རོ། ཡོད། དེ་པེ་པལ་ཕའུན་ཌར་གྱི། ཨ་ལེ་པེ་པལ་ཕའུན་ཌར་གྱི། ཨོ། འདི་ཡག་པོ་འདུག་ད་འདི་རྣམ་པ་ཚོ་ཀློག་རོགས་བྱེད་རོགས་པི་ཊར་ཐིལ། འོ་འདི་རེད་ལ་ཡིན་དེ་ལགས་སོ། ད་ང་ཚོ་ཞོགས་ཇ་ཟ་རོ། འདི་མ་བིའུ་དེ་ཚོ་ལྟ་རོ། དེ་རིང་གནམ་གཤིས་སྐྱིད་ཐག་ཆོད་ཞིག་འདུག་ཨོ་ཁེ། ཨོ་ད་ང་ཚོ་ཡོལ་མོ་སླེབས་ཡིན་པ། དེ་རྣམ་པ་ཚོ། དེ་ཨ་ར་ཞིག་འདུག་དེ་དབྱར་རྩྭ་དགུན་འབུ་ཡོད་ད་ནང་ལོགས་འདུག་2025གི་སྤྱི་ཟླ་10པ་ལ་རྙེད་རྒྱུ་རེད། ཨེར་མ། ད་དེ་འདི་ཚང་མ་ཁོང་ཚོའི་ལུང་པ་བ་ཅིག་རེད། ཡོལ་མོ་བ་ཅིག་འདུག་དེ་ག་འདི་ཁ་ཚ་བྲིས་ཚར་དེ། དེ་བྲིས་འདུག་གནས་བྱེད་ས་ཚང་མ་བྲིས་ཡོད་ད་དེ་ཁོ་རང་ཚོ་གི། དེ་སྟག་མོ་ལུས་སྦྱིན་དེ་འདུག་དེ་ག་སྟག་མོ་ལུས་སྦྱིན། ལོགས་ཀ་ལོགས་ཀ་ཡོད་དེ་གནས་བྱེད་ས། སྨོན་ལམ་གཅིག་མཁའ་འགྲོ་གསུམ། སྨོན་ལམ་གཅིག་གཏེར་ཆེན་མི་ལ་རས་པའི། མི་ལ་རས་པའི་གནས་རྡོ་དེ་ག་ང་ཚོ་དེ་སྒྲོན་པ་དེ། ཆུ་ཆུ་མཎྜལ་བཞེངས་སོ། དེ་ལ་སླེབས་ཚར་ང་ཚོ་ཡོལ་མོ་ས་ཆ་དོ། མི་ལ་རས་པའི་གནས་ཆེན་བཞེངས་སོ། ཨ་ནི་ཐུབ་བསྟན་ཆོས་རྔ་དེ་ལ་སླེབས་ཚར་རེད་ང་ཚོ། ཨ་ནི་ཨ་མ་གཡང་རི་ད་དེ་སླེབས་ཡོད་མ་རེད་ད། ཁོང་ཚོ་ལུང་པ་གི་མེན་འདྲ་བོ་རེད་ཤག་ཨ་མ་གཡང་རི་དོ། ད་དེ་གནས་མཇལ་ཚང་མ་ཡོད་རེད་ད་དེ། བའུ་ད་དོ་མཆོད་རྟེན། ཨ་ནི་འདི་ནི་ཕར་ཚང་མ་ལོགས་ཀ་ལོགས་རེད་ཤག་མཆོད་རྟེན་འཕགས་པ་གཞུང་འཕགས་པ་གཞུང་དོ་མཆོད་རྟེན། དོ་ཚང་མ་ལོགས་ཀ་ལོགས་རེད་ད། སོ་འདི་ཡང་ཁ་སང་ང་སླེབས་དུས་བྲིས་རྒྱུ་རེད་ཤག་ད་ད་ལྟ་བྲིས་ཚར་ཤག་ཚང་མ་དོ། གུ་རུ་བྲག་ཕུག་གུ་རུ་བྲག་ཕུག་སྨོན་ལམ་གཅིག་མོ་ནེ་སི་ཊི་རི་སྨོན་ལམ་གཅིག་སླེབས་ཚར་ང་ཚོ། མཁའ་འགྲོ་བསང་ཁུག་འདི། འདི་ཚོ་མང་ཆེ་ང་ཚོ་སླེབས་ཚར་འདི་ཚང་མ་ཡོད། འོ་འདི་རེད། ལགས་སོ། འདི་ཡོལ་མོ་ལ་ཡོལ་མོ་ཀི་ཅིན་ལ། ཁོང་ཚོ་གིས་འདི་སྟོན་འོང་སྟེ་སི་པན་འདི། ད། འདི་ལས་བརྙན་བཞག་དོ་འདི་སི་པན་ཚང་མ། འདི་བ། འདི། ལ་ཕུག་འདི་བ། ཝའོ་ཞིམ་པོ་ཞིག་བཟོས་ཡོད་ད། ཨོ་འདི་ད་སི་པེ་ཤལ། ཨེར་མ། འདི་བ། ཨ་ནི་ཆོབ་སི་པན། འདི་ལས། ཨོ་འདི། འདི་ཚ་དོ། འདི་སི་པན། ཝའོ། འདི་ཚང་མ་ཡོད་ཡོད་ད་ཐ་ལི་ནང་ལོགས། ད་ཐ་ལི་ལི་རོ་སྟོན་འོ་རོ། སང་ཉིན་ལ་ཆང་ཅི་ཀིན་ཐ་ལི། ད་ངས་ཅི་ལས་སོང་འདི་པོག་ཐ་ལི། ཨོ་ཐེང་ཀིའུ། ཚང་མ་ཡོད་ད་འདི་ད་འདི་ཚོ་མང་ཆེ་ད་ཁོ་རང་ཚོ་ལུང་པ་ནས་སླེབས་ཡོད་ད། དོ། ཝ་ལ་དོ། ཞིམ་པ་ཝ་ལ་དོ། ཨ་མ་ལ་མར་ལོ་མར་ལོ། མར་ལོ། འབྲི་མར་རེད། འབྲི་མར། ཨོ་རེད། ཨོ་ཡ་ཨ་མ། ཨོ་ཁེ། ད་ལྟ་ར་རེད་ལ་འདི་ཝའོ་ཞིམ་པ་ཝ་ལ་དོ། གཉིས་ལ་ར། སི་པན་ལོ། ད་ལེ་ཁུ་ཚ་ནི། དེ་ལག་པ་ཟ་བ་ད། ཚ་བོ་ཚ་བོ་ཞིག་འཁྱག་པ་ལོ་དུ་འདི་ར་འཁྱག་པ་མ་ལོ། Thank you. दीदी, अजी। མོ་དེ་རིང་ཏིས་ཌེ་ལི། ཨོ་ཁེ་ལགས་སོ། ད་ད་ལྟ་ཨ་ནི་ང་ཚོ་དེ་ཞོགས་ཀས་ཡང་བསྐྱར་དུ་ང་ཚོ་ཨ་མ་ཟ་ཁང་རང་འགྲོ་ཡིན་པ་ཁ་ལག་ཟ་རོ། ཨ་ནི་འདི་གི་རྗེས་ལ་དེ་རིང་ང་ཚོ་དམིགས་བསལ་ཕྱི་ལོགས་དེ་འདྲའི་འགྲོ་མེད། ག་ཅི་ལབ་ན་ད་དེ་རིང་དགོང་དག་ཨ་ནི་ངའི་སྐྱེ་དམན་གྱི་ཨ་མ་ལགས་ཁོང་ཚོ་ཕར་དེ་རིང་དགོང་དག་མཚན་ལ་ཡན་ད་སང་ཉིན་རེད་འདུག་རོ། ཨ་ནི་དགོང་དག་མཚན་ལ་འདི་ནས་མར་ཐོན་དགོས་འདུག་ཆུ་ཚོད་10པ་ལ་འདི་ནས་ཐོན་དགོས་འདུག་ཨ་ནི་ཕར་ཨ་རི་ལ་འགྲོ་དགོས་རོ། དེ་སོང་ཙང་ང་ཚོ་ཕྱི་ལོགས་ལ་དམིགས་བསལ་འགྲོ་མེད་རོ། ཨ་ནི་རྣམ་པ་ཚོ་ད་ཅི་ང་ཚོ་ཉིན་གུང་ཁ་ལག་ཟ་ས་ཞིག་འདུག་འོ་འདི་ད་ལྟ་ཡོལ་མོ་ཀི་ཅིན་རེད་རོ། ཡོལ་མོ་ཀི་ཅིན་རེད། ཨ་ནི་ཐ་ལི་ཧང་སང་ཡག་པོ་ཡོད་རེད་རོ། ཨ་ནི་ངས་འདི་ཟ་ཁང་འདི་ད་ལྟ་བིག་ཨེ་པལ་གསར་པ་ཞིག་འདུག་འདི་གི་འགྲམ་ལ་སྨན་རྩིས་ཁང་འདུག་ང་ཚོ་སྨན་རྩིས་ཁང་གི་སྨན་ཉོ་ས་ཞིག་འདུག་ད་ལྟ་ཨེམ་ཊི་ནིའུ་ཀེམ་ལ་ཧོ་འདི་གི་ཁ་ཕྱོགས་ཁོ་ར་འགྲམ་དེ་ལ་ཡོད་རེད། ཡོལ་མོ་ཀི་ཅན། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཅིག་ཐད་ད་རོ། ཁ་ལག་ཡག་པོ་ཡོད་རེད་ད། འོ་འདི་ལབ་དགོས་བསམ་སོང་། ལགས་སོ། ཨ་ནི་ད་ད་ལྟ་ཏིས་ཅིག་བསྡད་རོ། ཨ་ནི་ད་ལྟ་ང་ཚོ་ཏིས་ཅིག་ནི་རུམ་ཡང་བརྗེ་པོ་བརྒྱབ་ཡིན་པ། ད་འདི་རུམ་འདི་ཡང་ང་ཚོ་མི་གཉིས་ཀྱི་ཆེད་དུ་ལ་ཡང་ཏིས་ཆེ་དྲགས་རོ། སོང་ང་ཚོ་རུམ་གཞན་པ་ཅིག་ཕར་སྤོས་བྱས་རོ། དེ་བསྡད་ཡིན། དཔེ་སྐྱིད་པོ་བྱུང་སོང་རོ། ཨ་ནི་ལྷོད་ལྷོད་བྱས་ནས་གར་ཇི་ལྟར་ད་ང་ག་དུས་སླེབས་ནས་རྡ་ས་ཧའུ་སི་ད་ཡིན་པ་རོ། སོ་སོ་ནང་འགྲོ་ཚོར་གི་འདུག་རོ། ཨ་ནི་ལྷོད་ལྷོད་འགྲོ་བཞིན་འདུག་རོ། ཅིག་ཟང་ཟིང་ནས་ཏིས་ཅིག་ཐག་རིང་པོ་བྱས་རོ། སྐད་ཅོར་ཞེ་དྲག་མེད་པ་བྱས་སོབ་སོབ་བྱས་ནས་རོ། འོ་དེ་འདྲ་འགྲོ་རེད། དེ་རིང་དགོང་དག་ད་ཨ་མ་ལགས་མོ་རང་ད་ལྟ་ཕར་ཨ་རི་ལ་འགྲོ་གི་ཡོད་རེད་རོ། ད་ལྟའི་ཆ་ལ་ཨ་རི་ལ་གནམ་གཤིས་དཔེ་གྲང་མོ་ཡོད་ས་རེད་རོ། དཔེར་ན་ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་སྤྱི་ཟླ་2པའི་གི་ཚེས་26ཆགས་ཀྱི་ཡོད་རེད། སོ་རྣམ་པ་ཚོ་བརྙན་ཐུང་འདི་ལྟ་དུས་སྐབས་སུ་ལ་ཚེས་27་8ཆགས་ཚར་རོ། སོ་ཕར་ཨ་རི་ལ་དཔེ་གནམ་གཤིས་གྲང་མོ་རེད་ཤག་ད་ལྟའི་དུས་ཚོད་ལ་གངས་ཤུགས་ཆེན་པོ་ཞེ་པོ་བརྒྱབ་འདུག་ད་ལྟ་དུས་ཚོད་ལ་ལྡི་ལི་ལ་གནམ་གཤིས་ཏག་ཏག་སྐྱིད་པོ་འགྲོ་ཤག་ད། འོ་འདི་བྱས་རོ། ད་དེ་རིང་བསྡད། ཨ་ནི་སང་ཉིན་བསྡད། ཨ་ནི་གནངས་ཉིན་ཀ་ང་ཚོ་ད་ས་ཆ་གཞན་པ་ཅིག་ལ་འགྲོ་ཡ་རོ། འདི་ངེད་ཀྱི་རྗེས་ཀྱི་བརྙན་ཐུང་ལ་ལབ་དགོས་རོ། ལགས་སོ། རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། འདི་བརྙན་ཐུང་འདི་ད་ལྟ་ངེད་ཀྱི་ལྡི་ལི་ལ་སླེབས་རྒྱུ་བརྙན་ཐུང་བརྗོད་ར། ད་ངེད་ཀྱི་ཅིག་གི་ག་ཚོད་བཟོ་ཐུབ་ཐུབ་འགྲོ་ཅིག་ངས་བཟོ་དགོས་བསམ་སོང་། གཅིག་ག་ལ་ང་རང་ག་རེ་ཤུགས་རྒྱག་ཡོད་ལབ་ན། ད་བརྙན་ཐུང་བཟོས་ནས་ལོ་ག་ཚོད་ཆགས་སོང་། ད་ང་ལོ་9ཆགས་ཚར། ད་50Kའདི་ད་ལན་ཕལ་ཆེར་ཕལ་ཆེར་མགྱོགས་པོ་ལོངས་ས་རེད་རོ། ད་ལྟའི་ཆ་ལ་ད་དེ་རིང་བར་དུ་ངས་རྣམ་པ་ཚོ་ལ་སྟོན་དགོས་རོ། སབ་སི་ཀ་རའི་བར་ངེད་ཀྱི་ད་ཚོགས་ཞུགས་པ་ལབ་རོ། ག་ཚོད་འགྲོ་བཞིན་འདུག་ལབ་པ་ཡིན་ན། དེ་རིང་བར་དུ་47627་འདུག་རོ། 47627་འདུག་ད། 627། ད་ང་50000ལས་ལ་ཏིས་ཅིག་ཤུགས་རྒྱག་དགོས་འདུག་ར། བརྙན་ཐུང་མང་པོ་བཟོ་དགོས་འདུག་ཏིས་དཀའ་ལས་རྒྱག་དགོས་འདུག་ར། སོ་རྣམ་པ་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་སྤྱིར་བཏང་ད་ང་རང་ཚོ་བོད་པ་ནང་ལོགས་ལ་ད་མང་ཆེ་གིས་སབ་སི་ཀ་རའིབ་བྱས་ཡོད་རེད། བྱས་མེད་པ་ཡིན་ན་ཨ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི་ད་ལྟ་ཨེམ་ཊི་གི་ནང་ལོགས་ལ་ཡར་མར་འགྲོ་དུས་སྐབས་སུ་ལ་མི་མང་པོ་ཞེ་པོ་ཅིག་ཐུག་གི་འདུག་ཨ་ནི་དཔེ་དགའ་པོ་བྱེད་ཀྱི་འདུག་ཨ་ནི་མཚམས་མཚམས་ཡང་སྐད་ཆ་ཡག་པོ་བཤད་ཐུབ་མི་འདུག་རོགས། ང་རང་ངོས་སྐད་ཆ་མ་ཤེས་པ་དེ་འདྲ་གང་ཡང་མ་རེད་རོགས། སྐད་ཆ་བཤད་སྟངས་མ་ཤེས་པ་བྱས་ཐུག་དུས་སྐབས་སུ་ལ་བཀྲ་ཤིས་བདེ་ལེགས་ལབ་ཡ་ཅིག་ཡོད་རོགས། དེ་ཏིས་ཅིག་མི་མང་པོ་འགྲམ་ལ་ཡང་འཚེར་པོ་འགྲོ་ང་རང་གི་འདུག་རོགས། ཡིན་ནའི་དེ་སེམས་པ་ནང་ལོགས་ལ་ཡང་ཅིག་ང་རང་དགའ་ཚོར་ཤུགས་ཆེན་པོ་འདུག་མི་ལྟད་མོ་ལྟ་མཁན་དང་དེ་འདྲ་མང་པོ་ཐུག་དུས་སྐབས་སུ་ལ་དཔེ་དགའ་པོ་བྱེད་ཀྱི་འདུག་མང་ཆེ་ཚང་མ་འགྲོ་གི་རོགས། འོ་འདི་ལབ་དགོས་བསམ་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བརྙན་ཐུང་རྫོགས་ཡོད་མ་རེད། ད་མུ་མཐུད་ནས་ཡོད་རེད། ད་ཏིས་ཅིག་ལ་ང་ཚོ་གནམ་ཐང་ལ་འགྲོ་ཡ་བྱས་རོགས། ཨ་ནི་འདི་ནི་ཕར་ངེད་ཀྱིས་སྟོན་དགོས་རོགས། ལགས་སོ། ཨ་ནི་འདི་གང་སུ་བར་དུ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ད་བརྙན་ཐུང་ཚར་ཡོད་མ་རེད་ད། ཏིས་ཅིག་ང་ཚོ་རུམ་འདི་བརྗེ་པོ་བརྒྱབ་རོགས། ཏིས་ངལ་གསོ་བརྒྱབ། ཨ་ནི་དགོང་དག་ཆུ་ཚོད་9དང་ཕྱེད་ཀ་10པ་ལ་ཨ་ནི་འདི་ནི་ཕར་ཐོན་ཡ་རོགས། ཨ་ནི་གནམ་ཐང་འདི་ནི་ནས་གནམ་ཐང་བར་དུ་ཕལ་ཆེར་ཆུ་ཚོད་སྐར་མ་40། ཆུ་ཚོད་1ལྷག་ཅིག་འགོར་གྱི་འདུག་རོགས། འོ་འདི་བྱས། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་རུམ་གང་ཅིག་འདུག་བ། འདི་ལྟ་ད་གཅིག་པ་ད་གཅིག་པ་གཅིག་རྐྱང་ད། བ་སྒང་དེ་ལ་ཁྱད་པར་ག་རེ་ཡོད་ལབ་ན་རུམ་གཅིག་ཨེག་སི་ཊ་ཡོད་རེད། གཞན་པ་ཚང་མ་གཅིག་པ་གཅིག་རྐྱང་རེད། དོ། དེ་གཅིག་པ་གཅིག་རྐྱང་། དེ་ལ་ཤེལ་སྒོ་ཞིག་ཐོན་འདུག་ཨོ་ཁེ། ད་དེ་ལས་ཀ་བྱེད་ས་ད་ད་ཅི་སྒང་ལ་རུམ་ཅིག་ཡོད། གཅིག་པ་གཅིག་རྐྱང་ཡོད་རང་ཚོ་དེ་ལ་འདུག་ཨ་ནི་ཀ་བཊ་འདུག་འདི་རེད། འདི་ལ་དེ་འདྲ་ཁོ་རང་ཚོ་ཀ་བཊ་འདུག་ཊི་ཝི་བྱས། རུམ་འདི་ཕལ་ཆེར་རུམ་འདི་ལ་ངས་ནོར་མེད་ན་ཁོང་ཚོ་སྒོར་མོ་3500ཙམ་བྱེད་ཀྱི་འདུག་རོ། འོ་འདི་རེད། སྒང་འདི་ལ་ཁྱད་པར་ག་རེ་ཡོད་ལབ་ན་སྒང་འདི་ལ་རུམ་གཅིག་ལོགས་ཀ་ཡོད། རུམ་གཅིག་དང་གསང་སྤྱོད་ཅིག་ལོགས་ཀ་ཡོད་རེད། འོ་འདི་རེད། ལགས་སོ། ཨ་ནི་ད་ཏིས་ཅིག་ངལ་གསོ་བརྒྱབ། ཨ་ནི་ཆུ་ཚོད་9པ་9དང་ཕྱེད་ཀ་ལ་ཨ་ནི་ཕར་གནམ་ཐང་ལ་ཐོན་འགྲོ་ཡིན་རོ། ཅ་ལག་འདི་རེད། འདི་ད་འདི་གཉིས་ཨ་རི་ལ་འགྲོ་ཡ་རེད། ཀི་ལོ་23་གཉིས་ཁྱེར་ཡོད་རོ། ལགས་སོ། ཨོ་ཁེ། ད་འགྲོ་ཡ་ཡིན་ད། ད་འགྲོ་ཡ་རེད། ཚང་མ་ལ་བཱའི་བཱའི་ལབ། བཱའི་བཱའི། འགྲོ། ཨ་རི་ལ་ཐུག་ལོ། ཨ་རི་ལ་ཚང་མ། ཨ་ནི་ད་གྲ་སྒྲིག་ཆ་ཚང་སོང་རོ། ད་འགྲོ་ཡ་རེད་ད་རྣམ་པ་ཚོ། ཨོ་ཁེ། ད་འགྲོ་ཡ་རེད། གནམ་ཐང་ལ་སླེབས་ཡོད། Let's go. ད་དེ་ཅ་ལག་ཚང་མ་རེ་ཌི་ཆགས་སོང་ད། ད་ཕར་ཐུག་རོ། རོ་ག་འགྲོ་ཡ་རེད་ད། ད་འགྲོ་ཡ་ར། Bye bye. Bye ལབ་ཟེར་ག་བའི་ཡག་པོ་ལབ་ད། Bye. ཡ་ཡ་ཚང་མ་མགྱོགས་པོ་ཐུག་གོ། ཨ་ནི་ག་བ་ལ་འགྲོ་ཡ་མེད་ཅི་ཡོད་ར། འདི་བེག་ལ་ལྟ་ནི་ལ་ཐུག་ཡོད་གི་ད། བེག་གཉིས་འདུག་དེ་གཅིག་གཉིས་འདུག་ག་བ་ལ་འགྲོ་ཡ་གེས་བྱེད། ཨོ་ཁེ། ད་ང་ཚོ་ཕར་ལོག་འགྲོ་གི་ཡོད་ར། ཨུ་བར་ཡང་དེ་ལ་མི་འདུག་ང་ཚོ་ཨུ་བར་བུག་བྱས་ཡིན་པ། མར་འགྲོ་གི་འདུག་ཀར་པར་ཀིང་ལ། འདི་ད་ལྟ་ཌི་པར་ཅར་ཕར་འཕུར་ངེས་ར། ང་ཚོ་ཨ་རའི་ཝལ་ཕྱོགས་འགྲོ་གི་འདུག་པར་ཀིང་ཕྱོགས་ལ་ར། ཨ་ནི། འདི་ནི་མར་བབས་དགོས་འདུག་ཨུ་བར། ཨུ་བར་སྒང་ལ་མི་འདུག་ངས་ནི་ཨུ་བར་སྒང་ལ་རག་གི་རེད་བསམ་སོང་། འདི་གཙོ་བོ་འདི་ངས་འདི་ལབ་དགོས་བསམ་སོང་ད། དཔེར་ན་ཆ་བཞག་ན་ཁྱོད་ཨ་རི་ནས་བི་ཟ་ཟླ་བ་3་ག་ཅིག་རག་པ་ཡིན་ན། ཨི་མི་གྷི་རེ་ཤན་ཡིན་ན་རོ། ཨི་མི་གྷི་རེ་ཤན་ཡིན་ན་རོ། ཨི་མི་གྷི་རེ་ཤན་ཡིན་ན་ཟླ་བ་3་རག་པ་ཡིན་ན། འོ་འདི་ལ་ཟླ་བ་3་གི་སྔོན་ལ་ཁྱོད་རང་ཕར་འཕུར་ཐུབ་པ་ཡིན་ན། ཨ་ནི་ཁྱོད་ལ་ད་ལྟ་ཨེག་ཛིཊ་པར་མིཊ་དང་རི་ཊརན་དེ་འདྲ་གལ་དགོས་སུ་དགོས་མི་འདུག་ད་ཟླ་བ་3་རྫོགས་པ་ཡིན་ན། ཨ་ནི་ཁྱོད་ལ་གཞི་ནས་དགོས་ཡོད་ཟེར། ཨོ་རེད། འདི་མང་པོ་ཅིག་སྙིང་རྗེ་ཕྲུ་གུ་ཡོད་ས་རེད་རོ། ད་ཞུ་དགོས་ཡོད་ན་ཞུ་དགོས་མེད་ན་རོ། ལྟེམ་ཅ་རེད་ལྟེམ་ཅ་རེད་ལབ་དུས་ར། ཁོ་ཚོ་དེ་ནང་ལོགས་ཡ་ཡི་གེ་ཡག་པོ་ཧ་གོ་ཡི་མི་འདུག་ནང་ལོགས་ཧ་གོ་མི་འདུག་ད་ལབ་ཐུབ་ཡ་བྱེད་དགོས་འདུག་གས། ད་ཡང་འོ་འདི་འདིར་ད་ཊུ་རི་སི་ཊི་བི་ཟ་དང་དེ་ཚོ་ལ་ཨེབ་ལའི་མ་རེད་ད། ཨི་མི་གྷི་རེ་ཤན་ཡིན་ན་ཡོད། ཨི་མི་གྷི་རེན་ཡིན་ན་ཁྱོད་རང་ལ་གྷི་རིན་ཀར་དང་དེ་ཚོ་ཡོད་པ་ཡིན་ན་རོ། འོ་འདི་རེད་ཤག་གཙོ་བོ། གཞན་པ་ད་ལྟ། དུས་ཚོད་རྫོགས་པ་ཡིན་ན། ཟླ་བ་3་རྫོགས་པ་ཡིན་ན་ཨ་ནི། ཨ་རི་ནས་ག་རེ་བི་ཟ་རག་རྒྱུ་བརྗོད་ར། ཨིན་ཌི་ཡན་ཨེམ་བྷ་སི་གི་བི་ཟ་སྤྲད་རྒྱུ་ཁ་རེ་ཨ་ལེ། ཡ་མགྱོགས་སུ་ཆགས་མ་ཟེར། མགྱོགས་སུ་ཆགས། ཨ་རི་ནས་ད་ལྟ་བི་ཟ་ཟླ་བ་3་རག་པ་ཡིན་ན། ཟླ་བ་3་གི་སྔོན་ལ་ཁྱོད་རང་ཕར་འཕུར་ཐུབ་པ་ཡིན་ན། ཨ་ནི་ཁྱོད་ལ་ཨེག་ཛིཊ་པར་མིཊ་དང་རི་ཊརན་གལ་དགོས་སུ་དགོས་མི་འདུག་ད་ཟླ་བ་3། སྐད་ཆ་དྲི་གི་འདུག་བཀག་གི་འདུག་ད་ཡང་སྐད་ཆ་དྲི་གི་འདུག་ཁོང་ཚོ་སྐད་ཆ་དྲི་གི་འདུག་ཡིན་ནའི་ཁྱོད་རང་ལབ་དགོས་རེད་ད། ང་ལ་བི་ཟ་འདི་གམ་སི་པོ་དུ་ཡོད་ལབ་ནས་རོ། ཨ་ནི་གྷི་རིན་ཀར་ཡོད་ན་གྷི་རིན་ཀར་སྟོན་ཡ་རེད་ཤག་རོ། འདི་ཁ་ཁ་བཀག་གི་འདུག་ཁོ་ཚོ་གི་ལས་བྱེད་ད་ཡིན་ཏེ་ཁོ་རང་ཚོ་ལས་བྱེད་ཡག་པོ་མགོ་ཚོས་མི་འདུག་འོ་དེ་རེད། ཁོ་ཚོ་ཤོག་གུ་ད་ཞེ་དྲག་མགོ་ཚོས་མི་འདུག་ད། ནམ་རྒྱུན་ང་ཚོ་ཨའི་སི་ལ་འདྲ་བོ་ཡིན་ན་དགོས་རེད་ད། དཔེར་ན་ང་ཚོ་སྔོན་མ་འགྲོ་སོང་ཨ། ང་ཚོ་ལ་ཡང་དགོས། ཊུ་རི་སི་ཊི་བི་ཟ་དང་ཇེ་1་བི་ཟ་དང་དེ་ཚང་མ་དགོས་རེད། དེ་པར་ཀིང་ཕར་འགྲོ། ཨོ་ཁེ་ལགས་སོ། ཨ་ནི་རུམ་ཐུག་རོ། ཨོ་ཁེ་ལགས་སོ། ད་འདུག་བྱས་ནས་ནང་ལ་འབྱོར་སོང་རོ། ཨ་ནི་ཕ་ཨ་མ་གོ་ཕ་ལ་ད་ལྟ་གནམ་གྲུ་ནང་ལོགས་ལ་སེ་ཀུ་རི་ཊི་ཅེག་བྱས། ཨི་མི་གྷི་རེ་ཤན་ཚང་མ་ཚར་ཤག་རོ། ད་ལྟ་ནང་སླེབས་དུས་ཆུ་ཚོད་དང་པོ་དང་སྐར་མ་46་རེད་ཤག་རོ། ད་ཆུ་ཚོད་2་པ་ཟིན་འགྲོ་འདུག་ད་འདུག་བྱས་ནས་མར་ཉལ་རོ། སོ་རྣམ་པ་ཚོ་ལ་ད་ཅི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ཁྱུག་ཙམ་ལབ་ཡིན་ང་གཉིས་ཀྱི་རོ། ཨ་ནི། ཡུ་རོབ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་རི་ཡིན་ནའི་རེད། རྣམ་པ་ཚོ་ལ་ད་ལྟ་རྒྱ་གར་ལ་སླེབས་དུས་སྐབས་སུ་ལ་ཨ་ནི། བི་ཟ་ཟླ་བ་3་རག་པ་ན་ཟླ་བ་3་གྱི་ནང་ཁུལ་ལ་ཨ་ནི་ཁྱོད་རང་ཕར་འགྲོ་ཚར་བ་ཡིན་ན། ཨ་ནི་དེ་ལ་ཨེག་ཛིཊ་པར་མིཊ་དང་རི་ཊརན་དང་དེ་འདྲ་གལ་དགོས་ཀྱི་དགོས་མི་འདུག་རོ། ཨི་མི་གྷི་རེ་ཤན་ཡིན་པ་ཡིན་ན་རོ། ཨ་ནི་གཞན་པ་ཡང་ཊུ་རི་སི་ཊི་དང་དེ་ཚོ་ཡིན་ན་ད་དགོས་ཡོད་རོ། ད་འདི་བཤད་མ་དགོས་རོ། ང་ཚོ་ཨའི་སི་ཐོག་འགྲོ་དགོས་རོ། འོ་འདི་ངེད་ཀྱིས་རྣམ་པ་ཚོ་ལ་ད་རིང་གི་བརྙན་ཐུང་ནང་ལོགས་ལ་ཁྱུག་ཅིག་ངས་གསལ་བཤད་བྱེད་དགོས་བསམ་སོང་རོ། ད་ཕལ་ཆེར་ཨ་མ་ད་ལྟ་གནམ་གྲུ་ནང་ལོགས་ལ་འཛུལ་རོགས་ཡོད། ད་ཆུ་ཚོད་2་པ་ལ་གནམ་གྲུ་ཡར་འཕུར་ཡ་རེད་དོ། ཨ་ནི་སང་ཉིན་ད་ལྟ་ཆུ་ཚོད་13 14་གི་རྗེས་ལ་ཨ་ནི་ཕར་ཨ་རི་ལ་འབྱོར་ཚར་གི་རེད། ལགས་སོ། ཨ་ནི་འདི་བརྙན་ཐུང་འདི་ཏོག་ཙམ་རིང་པོ་འདྲ་བོ་ཅིག་ཆགས་སོང་རོ། ཨ་ནི་དེ་ནི་བརྙན་ཐུང་འདི་བརྒྱུད་ནས་རྣམ་པ་ཚོ་གི་ཡང་ཅིག་གོ་རྟོགས་གསར་པ་སླེབས་ཡ་འདྲ་བོ་དང་། ཨ་ནི་ཅིག་གི་གསར་པ་ཤེས་པ་ཡིན་ན་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ད་ང་ཚོ་50K་ཤུགས་རྒྱག་ཡ་ད་རྣམ་པ་ཚོ་ཚང་མ་ཨ་ནི་རོགས་པ་གྲོགས་པོ་གྲོགས་མོ་ལ་ཨ་ནི་ཁྱོད་རང་གི་ཚོགས་ཞུགས་སབ་སི་ཀ་རའིབ་བྱེད་མེད་པ་ཡིན་ན་ཨ་ནི་ཨུ་ཚུགས་རྒྱག་ནས་བྱེད་ཆོག་ལ་ཡ་བྱེད། ལགས་སོ། ཨ་ནི་50K་བར་དུ་སླེབས་ཐུབ་ཡ་གི་ཐབས་ཤེས་བྱེད་རོགས། ད་ང་ཚོ་སླེབས་རོགས་འདུག་རོགས། 50K་ལ། Road to་50K་རེད་ད། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། སང་ཉིན་གྱི་བརྙན་ཐུང་ནང་ལོགས་ཐུག་གོ་རོགས། སང་ཉིན་ག་རེ་ཡོད་མེད་འཆར་གཞི་ཡོད་མ་རེད། ད་ངས་བརྙན་ཐུང་འདི་འདུག་འདུག་ཟིན་བཟོས་ཏེ་སྐོར་དུ་རོགས། ཌེ་ལི་ཝི་ལོག་ནང་བཞིན་ཅིག་ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།